རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ཅན་གྱི་གློ་ནད་ཁོ་རོ་ན་བྷའི་རས་ཞེས་པ་དེ་ད་ཆ་འཛམ་བུ་གླིང་གི་ཡུལ་གྲུ་མང་དག་ཞིག་ནང་ཁྱབ་གདལ་དུ་འགྲོ་བཞིན་པ་དང་། རྒྱ་ནག་ནང་ནད་གཞི་དེ་ཕོག་མཁན་ད་བར་མི་གྲངས་7700་ལྷག་དང་། དེ་བཞིན་ནད་གཞི་དེའི་འོག་འདས་གྲོངས་སུ་གྱུར་བ་མི་གྲངས་170་ལྷག་བྱུང་བ་འཁོད་འདུག་མ་ཟད་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་གཞན་ཁག་ཏུའང་ནད་ཡམས་དེ་རིམ་པས་ཁྱབ་གདལ་དུ་འགྲོ་བཞིན་པ་རེད་འདུག་ནད་གཞི་དེ་སྔོན་འགོག་སླད་བོད་ལུགས་སྒོ་ནས་རིམས་སྲུང་རིལ་བུ་དང་མང་སྦྱོར་སོགས་མཆོད་ན་ཕན་གྱི་ཡོད་པ་ཡོངས་གྲགས་གསུང་གི་ཡོད་པ་ལྟར། རླུང་འཕྲིན་ཁང་ནས་ད་རེས་འཕྲོད་བསྟེན་ལས་རིམ་ཐོག་རིམས་སྲུང་རིལ་བུས་ནད་རིམས་སྔོན་འགོག་སླད་ཕན་ཡོན་ཇི་ཡོད་སྐོར་དང་འབྲེལ། དབུས་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་སྨན་རམས་པ་རིག་འཛིན་བཟང་མོ་ལགས་སུ་བཀའ་འདྲི་ཞུས་ཡོད། རིམས་སྲུང་རིལ་བུ་འདི་ཐོག་མ་ང་རང་ཚོ་ད་འདིའི་ནང་ལོགས་ལ་རྫས་ཀྱི་ནུས་པ་ཡོད་དུས་ཙམ་པ་ལ་འདི་བཏགས་ནས་བསྡད་ནས་ར་སྐེ་ལ་བཏགས་ནས་རེད། ཡང་ལྟོ་ཕད་ནང་ལ་འཁྱེར་ནས་རེད། འོ་དེ་འདྲ་བྱས་ནས་ཡང་འདི་ལ་རྫས་ཀྱི་ནུས་པ་ཡོད་དུས་ད་ལྟ་རིམས་ནད་དེ་འདྲའི་རིགས་ལ་བཀག་ཡས་ཀྱི་ནུས་པ་ཡག་པོ་ཡོད་རེད། གཉིས་ནི་ད་འདི་དྲི་མ་སྣོམ་དགོས་རེད། ང་ཚོ་ཞོགས་ཀས་བྱུང་ན་ད་ཞོགས་ཀས་ལྟོ་སྟོང་ལ་དྲི་མ་ཅིག་སྣོམ་ར། ཨ་ནི་པ་རུ་པ་རུ་ལ་སྣོམ་དགོས་རེད་ར། ཨ་ནི་ཡང་སྤུ་གུ་ཆུང་ཆུང་ཡིན་ན་ད་འདི་ཁོག་པ་ནང་ལ་བཏང་ཡ་མེད་ཙང་སྤུ་གུ་ཆུང་ཆུང་ཡིན་ན་ཡང་ཕ་མ་ཚོ་གིས་ཏིས་ཅིག་དམ་པོ་བཏགས་གནང་ཡ་དང་ཡང་འདི་ལ་ཐུམ་སོ་སོ་གི་རིག་པ་བཏང་ནས་ཡང་ཐུམ་འདི་བཙན་པོ་གནང་ཡ་དེ་ཚོ་ཡང་གལ་ཆེན་པོ་རེད། ད་འདིའི་ནང་ལོགས་ལ་རྫས་སྦྱོར་ཤུགས་ཆེན་པོ་ད་ཡོད་མ་རེད། ཡང་སྨན་ཁ་ཤས་འདི་དུག་ཤས་ཆེན་པོ་ཡོད་དུས་ཡང་འདི་ཁོག་པ་ལ་བཏང་ཡ་ཡོད་མ་རེད། ཡང་མཇུག་མ་བེད་སྤྱོད་བཏང་ཟིན་ནས་ཡང་འདི་ཏོག་ཙམ་ཅིག་བཙན་པོ་ལ་བཞག་དགོས་ཡ་དང་ཅིག་ཡོད། འདི་ཡང་ག་བ་ག་ས་བཞག་ན་ད་ནད་རིམས་འདི་ཚོ་ཧོབ་ལ་སླེབས་ཀྱི་རེད། ཧོབ་ལ་མེད་པ་བྱས་དུས་ཙམ་པ་ལ་འདི་ཡང་མཇུག་མ་ཡང་བེད་སྤྱོད་སྒོ་ནས་བཏང་ནས་འགྲིག་གི་ད་འགྲིག་གི་ཡོད་རེད། ང་ཚོ་གི་སྐྲ་ཤོར་དང་དེ་འདྲའི་ནང་ལ་དབུགས་མ་འགྲོ་ཡ་དེ་ཚོ་ནང་དམ་པོ་བཞག་ན་ལོ་10ལོ་4 5་རྗེས་ནས་ཡང་ནད་ཡམས་དེ་འདྲ་ཡོང་ན་ཡང་མཇུག་མ་བཏོན་ནས་ཡང་དེ་བེད་སྤྱོད་བཏང་ནས་དྲི་མ་དེ་བསྡད་ཡོད་ན་བེད་སྤྱོད་བཏང་ནས་འགྲིག་གི་ཡོད་རེད། ཁ་ཅིག་ན་ཡང་ཧོབ་ལ་རག་ཡ་གི་ཁག་པོ་འགྲོ་ཞིག་རེད་འདུག་འོ་དེ་རེད། ད་ང་ཚོའི་གི་དེ་གི་ད་ལྟ་རིམས་སྲུང་རིལ་བུ་དེ་གི་སྦྱོར་སྡེ་དེ་ལ་ཅིག་ལྟ་ཡོང་དུས་ཨ་ནི་ཕན་ཡོན་དེ་ཚོ་ལྟ་ཡོང་དུས་ནད་ཡམས་དེ་ཚོ་ལ་བེད་སྤྱོད་བཏང་ན་ད་དེ་སྔོན་འགོག་གི་བྱས་ནས་ར་དྲི་མའི་ཐོག་ནས་རེད། རྫས་ཀྱི་ནུས་པའི་བྱས་ནས་དེ་ཚོ་ཡང་སྔོན་འགོག་བྱེད་ཀྱི་ཐབས་ལམ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་སྔོན་འགོག་ཡག་པོ་ཅིག་ཆགས་འགྲོ་གི་ཡོད་རེད་ལགས། འོ་དེ་འདྲ་རོ་ཅིག་རོ་ལགས་སོ། ཨེམ་ཆི་ལགས་ནི་ག་འདྲས་ཕན་གྱི་ཡོད་ན་དེ་གི་ནད་ཡམས་དེ་གི་ཅིག་གི་སྔོན་འགོག་བྱེད། ད་འདི་ལ་རྫས་སྦྱོར་གྱི་ནུས་པ་ལབ་དུས་བཏགས་ནས་བསྡད་དུས་ཁོ་རང་འདིའི་ནང་ལོགས་ལ་སྨན་རྒྱུ་མང་པོ་ཅིག་ཡོད་ར། ད་ནད་ཡམས་འདི་འདྲའི་བཀག་ཡས་ཀྱི་ཁོ་རང་བཞིན་མེད་པའི་གི་ད་དེ་འབུ་འདི་བཀག་ཡོང་གི་རེད། ད་གོས་ཡས་ཀྱི་ཅིག་ནུས་པ་ཅིག་ཡོད་ར། འོ་འདི་ད་དྲི་མ་སྣོམ་པ་ཡིན་ན་ང་ཚོ་རྩི་གི་ནུས་པ་ལབ་ཅིག་ཡོད་རེད། སྨན་ལ་རྩི་གི་ནུས་པ་དང་འདི་རེད། རྟེན་འབྲེལ་གྱི་ནུས་པ་དང་འདྲ་མང་པོ་ཡོད་དུས་རྩི་གི་ནུས་པ་འདི་གི་ཡང་དྲི་མ་འདི་གི་ཡང་ད་འདི་ནད་ཡམས་འདི་འགྲོ་བ་ཡིན་ན་དབུགས་འབྱིན་རྔུབ་ཀྱི་མ་ལག་དང་འབྲེལ་བ་ཤུགས་ཆེན་པོ་རེད་དོ། དེ་འདྲ་ཡོད་དུས་ཡང་ནད་འབུ་འདི་ཡ་ད་འདི་ང་ཚོ་གི་དུག་རླངས་དང་ཅིག་རླངས་པ་དང་དེ་འདྲས་ནས་མར་འགོས་ཡས་ཀྱི་དུས་འཁོར་བཀག་ཡས་ཀྱི་ནུས་པ་ད་སྔོན་འགོག་དེ་འདྲས་ཡག་པོ་ཡོད་རེད། ད་སྔོན་འགོག་གི་ནུས་པ་འཕེལ་དང་དེ་འདྲས་ཀྱི་རྟེན་འབྲེལ་གྱི་ནུས་པ་དང་དེ་འདྲས་འདི་ནང་ལོགས་ལ་ད་སྨན་རྒྱུ་མང་པོ་ཞིག་ཡོད་རེད་བ། དེ་ཚོ་གི་ནུས་པ་བྱས་ནས་དེ་འདྲས་ཡོད་རེད། ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ལགས་སོ། ཨ་ནི་ཨེམ་ཆི་རིག་འཛིན་བཟང་མོ་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་འདིའི་ནང་ལོགས་ལ་ད་ཚོན་མདོག་ཆ་ནས་སྔོན་པོ་དང་ནག་པོ་དེ་འདྲས་མཐོང་ཡ་འདུག་ད་ནང་བཞིན་ཡང་སྲུང་མདུད་ཀྱི་ངོ་བོ་ཐོག་ནས་འདུག་ཅིག་འདུག་སོང་ཙང་ཡང་འདི་ཕོ་དང་མོ་ལ་ཡང་ལྟ་ཡ་ལོགས་ཀ་དེ་འདྲ་འདྲ་ཞིག་འདུག་འདི་ག་འདྲ་ཡིན་ནའི་ཅིག་རེད་ལ། ད་འདི་གཉིས་ཁ་ཁ་ཅིག་ཡོད། རིམས་སྲུང་རིལ་བུ་འདི་ད་ལྟ་རིལ་བུ་ནག་པོ་ཞིག་འདུག་ཨ། དྲི་མ་སྣོམ་ཡས་དང་ལྟ་ཡས་འདི་རེད་ར། ད་ད་ལྟ་ཁྱོད་རང་གིས་ད་ལྟ་ཚོན་ཁྲ་མ་འདྲ་བ་གཉིས་འདུག་གསུང་ཡས་འདི་ད་ལྟ་སྨན་གཞུང་ནང་ལོགས་ལ་ད་སྔགས་དང་རྫས་ཀྱི་དེ་འདྲ་སྲུང་འཁོར་དེ་འདྲ་བཟོ་ཡས་ཡོད་རེད། ད་ང་ཚོ་སྨན་རྩིས་ཁང་ལ་ཡོད་པ་འདི་ད་ལྟ་འོ་འདི་ཕག་རྒོད་འཁོར་ལོ་སྲུང་འཁོར་ལ་ནི་ད་ལྟ་སྔགས་དང་འདི་གི་རྫས་ཀྱི་བཟོ་རྒྱུ་གི་ད་འདི་སྲུང་འཁོར་འདི་རེད། ད་འདི་འདི་ཕོ་དང་མོ་ལ་ཁྱད་པར་ཡོད་དུས་ཨ་ནི་མོ་ལ་སྔོན་པོ་འདི་བྱས། ཕོ་ལ་དམར་མོ་འདི་ཁོ་རང་འདི་ཁ་ཕྱོགས་ཅིག་ཡོད་རེད། འོ་ཕྱིན་ད་ང་ཚོའི་ཚོན་ཁྲ་མ་འདྲ་བཟོས་བཞག་ཡོད་རེད། ད་འདི་ལ་སྔགས་འདི་བགྲང་ཡས་ཅིག་ཡོད་རེད། ཁོང་ཚོ་གི་ཤོག་ལྷེ་འདི་མཉམ་དུ་གནང་གི་རེད། སྔགས་འདི་བགྲངས་སོང་ན་སྔགས་ཀྱི་ནུས་པ་དང་སྲུང་འཁོར་གྱི་ནུས་པ་ལབ་དུས་ང་ཚོ་སྨན་གཞུང་ནང་ལོགས་དང་གཉན་རིམས་དེ་འདྲའི་རིགས་ལ་སྲུང་སྟངས་ཀྱི་ཆ་ཤས་གཅིག་ཀྱང་འོ་འདི་གི་གཅིག་ཆགས་ཡོད་རེད། ད་འདི་ང་ཚོ་ད་ལྟ་སྨན་རྩིས་ཁང་ལ་འདུག་པ། འོ་འདི་གི་ཡང་ད་ལྟ་གཉན་རིམས་འདི་བཀོག་ཡ་ལ་ཡང་འདི་གི་ཕན་ཐོགས་ཅིག་དེ་འདྲ་གི་ཆགས་ཡོད་རེད། ད་ལྟ་ཉེ་ཆར་ར་གོང་ས་མཆོག་གིས་ད་ལྟ་སྒྲོལ་མ་གི་སྔགས་འདི་བཏོན་གནང་གསུང་གི་འདུག་ད་ང་ཚོ་ཚང་མ་བོད་པ་ཚང་མ་སོ་སོ་དད་པ་དམ་ཚིག་ནི་ཡོད་རེད། སྒྲོལ་མའི་གི་སྔགས་ཀྱི་ལུང་ནི་རང་ཡོད་རེད། འདི་ད་ག་ཚོད་མང་མང་བཏོན་ཐུབ་ན་ད་འདི་ཡག་པོ་ཅིག་རེད་འདུག་ད་ང་ཚོ་གསོ་བ་རིག་པའི་ནང་ལོགས་ལ་མང་པོ་ཡོད་རེད་སྔགས། ད་ཡིན་ནའི་གོང་ས་མཆོག་གིས་འདི་གསུངས་གནང་ཡོད་དུས་ར་ད་འདི་སྔགས་ཀྱི་ཐབས་ལམ་གཅིག་རེད། ད་རྫས་ཀྱི་ཐོག་ནས་ཡོད་དུས་ཙམ་པ་ད་ལྟ་རིམས་སྲུང་རེད་འདི་ཚོ་རེད། ད་འདི་འདྲའི་མ་རག་པའི་གི་ད་ང་ཚོ་བོད་མི་མང་པོ་ཡོད་རེད་བ། ད་ཁོང་ཚོ་འདྲ་བོ་ཅིག་ཡིན་ན་རེད་བ། ད་བརྒྱ་ཆ་50་ད་སོ་སོ་ལ་རག་ལས་ཡོད་རེད། གལ་སྲིད་ན་ཚ་ཡོད་ས་དེ་འདྲ་ཡོད་ད་ནི་ཁ་རས་གྱོན་ཡ་རེད་རེད་བ། ཨ་ནི་ལག་པ་དེ་གས་དེ་གཙང་མ་ཡག་པོ་བཀྲུས། ཨ་ནི་སོ་སོ་ཁོར་ཡུག་དེ་ཚོ་དང་གསང་སྤྱོད་དང་དེ་ཚོ་ནང་ལོགས་ལ་ ད་ལྟ་དུག་སེལ་གྱི་སྨན་ཆུ་དེ་འདྲ་འདུག་བ། ད་ནམ་རྒྱུན་དང་མ་འདྲ་བའི་གི་ཅིག་ཡ་སོ་སོ་ལམ་བུ་ཕྱིན་ནས་དེ་ཚོ་གཙང་སེལ་ཡག་པོ་བྱེད། ཕྱི་ལོགས་ལ་ད་ཞལ་ལག་མཆོད་དགོས་མེད་ན་ཟ་ཁང་དང་དེ་བ་ལ་མ་མཆོད་པ་དང་། ཆུ་སྐོལ་ང་ཚོ་གི་དེ་ནང་ལ་ཆུ་གྲང་མོ་མ་བཏུང་ལབ་ནས་ཡོད་རེད། ད་ད་ལྟ་དུས་ཚོད་སྐབས་དུས་ད་མེ་དྲོད་གསོ་ཡ་གཅིག་པོ་མ་ཡིན་པར་བ་ད་ཆུ་དེ་བསྐོལ་ནས་བཏུང་ན་ཨ་ནི་ཆུ་དེ་ད་གཙང་མ་ཅིག་ཆགས་ཡོད་ར། ད་ཤ་འདྲ་བོ་ཡིན་ན་ཤ་ཚོས་པོ་བཙོས་ནས་ར། ཟ་དགོས་ཡོད་ན་ཚོས་པོ་བཙོས་ཡས་དང་ཆུ་དེ་ཚོ་ཡག་པོ་བྱས་ནས་བསྐོལ་ཡས་དང་། ཨ་ནི་གྲོད་ཁོག་སྟོང་པ་མ་འགྲོ་ཡས། གྲོད་ཁོག་སྟོང་པ་འགྲོ་དུས་དང་པོ་དང་ཨ་ནི་སེམས་ཞུམ་པ་ལ་ཡིད་དོ། ད་ང་ཚོ་དངངས་འཚབ་ཞེད་སྣང་དང་དེ་འདྲ་མང་པོ་གནང་གི་འདུག་བ། ངས་དེ་འདྲ་གནང་དགོས་ཡས་ཡོད་མ་རེད་བསམ་གི་འདུག་ད་ད་ལྟ་ང་ཅིག་ག་རེ་ད་འཕེལ་རྒྱས་ཀྱི་གནས་སྟངས་ལྟར་ན་ད་དེ་དེ་ཞིག་ཡ་ང་ཡ་འདྲ་བོ་རེད། ད་ང་རང་ཚོ་འདྲ་བོ་ཡིན་ན། སོ་སོ་ལ་དེ་ཚོའི་སྔོན་འགོག་གི་ནུས་པ་ཡོད་དུས་ཟས་བཅུད་དེ་ཚོ་ཡག་པོ་བྱས་ནས་ཟ། དུས་ཚོད་ཉལ་དུས་ཙམ་པ་ལ་གཟུགས་པོ་ལ་ངལ་གསོ་ཡག་པོ་དགོས་ར། ལྟོགས་གཏོང་དང་མྱ་ངན་སེམས་ལས་ཞེད་སྣང་དང་དེ་འདྲས་བྱེད་དུས་ཚན་རིག་ཐོག་ནས་གསུང་དུས་ཙམ་པ་ལ་ང་ཚོ་གི་སྔོན་འགོག་གི་ནུས་པ་དེ་ཞུམ་འགྲོ་གི་འདུག་བྱས་ཙང་ཐབས་ལམ་ཅིག་ཐོན་འགྲོ་གི་རེད། ད་འགྲིག་འགྲོ་གི་རེད་བསམ་ནས་ག་དུས་ནས་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ནས་ཅིག་ལྷོད་ལྷོད་བྱེད་ནས་བྱེད་དགོས་ཡ་དེ་ཚོ་ཏག་ཏག་ཅིག་ཞལ་ལག་མཆོད་དགོས་ཡ་དང་བཅུད་དང་ལྡན་པ། ཨ་ནི་མྱ་ངན་སེམས་ལས་མ་བྱེད་ཡ་དེ་ཚོ་གཅིག་རེད་བ། ཨ་ནི་གལ་སྲིད་ད་རིམས་སྲུང་དང་དེ་འདྲས་མ་ཐོབ་ན་ང་ཚོ་གི་ད་བོད་མི་ཚང་མ་ལ་ར་གྲང་སྦྱོར་དང་མང་སྦྱོར་དང་དེ་འདྲས་ད་ཡོད་རེད། ད་མང་ཆེ་ལ་ཡོད་དུས་ཙམ་པ་དེ་ཚོ་དྲི་མ་འདུག་མེད་ད་ལྟ་ཡས་དང་ཨ་ནི་ཛ་དྲག་པོ་བྱུང་ན་ཡང་སོ་སོ་མཆོད་ཡས་དང་དེ་འདྲས་གནང་ནས་འགྲིག་འོ། ང་ཚོ་ཚང་མ་ལ་ད་མ་ཎི་རིལ་བུ་ད་ཡོད་ར། ད་མ་ཎི་རིལ་བུ་དེ་ནང་སྒྲུབ་ཞག་ཡོད་རེད། ཨ་ནི་མ་ཎི་རིལ་བུ་དེ་གི་སྦྱོར་སྡེ་དེ་ནང་ལོགས་ད་དེ་སྨན་རྩིས་ཁང་ནང་གནང་གི་ཡོད་ར། དེ་ཚོ་ནང་ལོགས་ལ་ཡང་འབྲས་བུ་གསུམ་ལྡན་ལ་ནི་ཡང་དེ་འདྲས་ཀྱི་རིམས་བཀག་ཡས་ཀྱི་ནུས་པ་དེ་འདྲ་ཡག་པོ་ཡོད་དུས་ཞོགས་ཀས་དང་དེ་བ་ལ་མ་ཎི་རིལ་བུ་མཆོད་སོ་སོ་བསྣམས། ཅིག་ཡོད་སྦངས་ནས་མཆོད་ཡས་དང་ཨ་ནི་གཡས་གཡོན་ལ་ཡང་ཕུལ་ཡས་དང་དེ་འདྲས་ཅིག་ཨ་ནི་ཡང་གལ་སྲིད་ད་ནད་ཡམས་དེ་འདྲས་ཤུགས་ཆེན་པོ་བྱུང་ན་ཡང་རིན་ཆེན་རིལ་བུ་དང་དེ་འདྲས་ཡང་སྤོས་ནང་བཞིན་བདུག་ནས་འགྲིག་གི་ཡོད་རེད། མཆོད་ནས་འགྲིག་གི་ཡོད་རེད། ཡང་ན་ཚ་འདི་ན་བ་ཡིན་ནས་བཏང་ཡས་དང་ཨ་ནི་ཐང་དེ་འདྲས་ཡོད་རེད། ད་མང་ཆེ་ལ་ད་མ་ནུ་བཞི་ཐང་དང་དེ་འདྲས་མང་པོ་ཡོད་རེད། མེད་པ་ཡིན་ནས་ད་ཁྲུས་ཐང་དང་རིན་ཆེན་རིལ་བུ་དེ་འདྲས་ཡོད་དུས་དེ་འདྲས་ག་རེ་ང་མཆོད་བཞག་ནས་འགྲིག་གི་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་གིས་ངས་འདི་གཅིག་ཞུ་དགོས་བསམ། ད་ལྟ་ང་ཚོ་རིམས་སྲུང་རིལ་བུ་འདི་རག་ཡ་ཁག་པོ་འདུག་ང་ཚོ་ད་ལྟ་སྨན་རྩིས་ཁང་ནས་ད་ད་ལོ་འདྲ་བོ་གསར་བཟོ་གནང་རྒྱུ་རེད། འདི་གི་ད་ན་ཚ་ང་ཚོ་གི་གཙོ་བོ་ད་ཆམ་རིམས་ད་དེ་དམིགས་ནས་བྱེད་དུས་འདི་ཡང་ཆམ་པའི་རིགས་ཅིག་རེད། ད་འདི་ཛ་དྲག་ག་ཡིན་དུས་མེད་ཤེས། གཞན་པ་འདི་ད་ང་ཚོ་གི་ཕོན་ཆེན་པོ་ཞིག་ཐོན་མདོག་ཁ་པོ་རེད། སང་ཉིན་གནངས་ཉིན་དེ་བ་རེད་བ། འདི་ཨ་ནི་ཞོགས་ཀས་སྔ་པོ་ནས་རེད་བ། ཨ་ནི་འདི་ང་ཚོ་དེ་འདྲ་བྱས་ནས་བྱེ་མ་སྣུམ་ནས་འགྲིག་ཡོད་རེད། འདི་རིལ་རིལ་ཡིན་དུས་ཙམ་པ་ལ་ཁོ་ར་འདི་ཡར་ཡོང་གི་རེད། དེ་འདྲས་བྱས་ནས་བྱུག་ཡས་རེད། ཛ་དྲག་པོ་ཡོད་དུས་ཉིན་གུང་དང་དགོང་དག་དེ་བ་ལ་བྱུག་གནང་ནས་འགྲིག་ད་དྲི་མ་སྣུམ་ན་འདི་སྟབས་བདེ་བོ་ཡིན་པ་ཅིག་ལ་ཡང་འདིའི་ནང་ལོགས་ལས་ཀྱི་ནུས་པ་ཧང་སང་ཡས་ཀྱི་དྲི་མེད་ཀྱི་དེ་འདྲས་ཀྱི་དབུགས་འབྱིན་རྔུབ་མ་ལག་དང་འབྲེལ་བའི་གི་འགོས་ནད་དེ་འདྲས་བཀག་ཡས་ཀྱི་ཡང་ཐབས་ཤེས་གཅིག་གི་འདི་རེད། སོ་སོ་ཁ་རས་གོན་ཡས་དང་རོ། ཅིག་དེ་འདྲས་ཀྱི་ལུང་པ་ནས་སླེབས་རྒྱུ་གི་མི་ལ་འབྲེལ་གཏུག་མ་བྱེད་པ་དང་ལྷག་པར་དུ་བྱིས་པ་དེ་ཡིན་ན་སྤུ་གུ་ཆུང་ཆུང་དང་རྒན་འཁོགས་དང་ཨ་ནི་གློ་གཅོང་གི་ན་ཚ་དང་ད་ལྟ་ང་ཚོ་གི་གཅིན་སྙི་ཟ་ཁུ་ན་ཚ་དང་འབྲས་ནད་དང་གཟུགས་པོ་ནམ་རྒྱུན་སྐྱོ་པོ་དེ་ཚོ་ཡོད་ན་དེ་ཚོ་གོས་ཡས་ལས་སླ་པོ་ཡོད་རེད། ད་གོས་ཡས་ལས་སླ་པོ་ཡོད་རེད། གོས་པ་ཡིན་ན་དྲག་ཡས་དཀའ་ལས་ཁག་པོ་ཡིན་དུས། སོ་སོ་གཟབ་གཟབ་བྱེད་དགོས་ཡ། སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་དེ་ཚོ་བྱེད་ན་རང་དེ་འདྲའི་སྡུག་པ་རང་ཡོང་གི་མ་རེད་བསམ་གི་འདུག་ལགས། ལགས་སེ། ད་ང་ཚོ་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ད་རེས་དུས་ཚོད་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།